ད་ས་ག་ཟླ་བ་ཚེས་པ་15་ལ་བཤད་དགོས་ཡ་རྒྱུ་མཚན་ཡོད། གོ་རྒྱུ་ཡོད། ས་ག་ཟླ་བ་འདི་ནང་ནས་སྤེན་པ་ཚེ་རིང་སློབ་ཟུར་ལ་བསྐོ་རྒྱུ་ཟེར་ནས། ནི་ད་གདན་ས་ཁག་རེད། ནི་སྤེན་པ་ཚེ་རིང་གི་ད་སྐད་ཆ་བཤད་ས་ལ་དགེ་འདུན་པ་ག་ཚད་འཛོམས་སོང་། ད་ཆོས་བརྒྱུད་སྐོར་ལ་རྙོག་དྲ་འཁྱེར་བ་ཡིན་ན་རྒྱ་གར་ལྟ་དེ་ད། ཆོས་བརྒྱུད་སྐོར་གྱི་རྙོག་དྲ་འཁྱེར་ནས་རྒྱ་གར་ལ་དཀའ་ངལ་ག་ཚད་འཕྲད་འདུག་སྤེན་པ་ཚེ་རིང་སྔོན་མ་གདན་ས་ཁག་ལ་ག་ཚད་དམའ་འབེབས་བཏང་ཡོད། སྤེན་པ་ཚེ་རིང་80་བ་ཟེར་མཁན་དེ་ཚོ་གདན་ས་ཁག་ལ་ག་ཚད་དམའ་འབེབས་བཏང་། ཡིན་ན་ང་ཚོ་ཨ་མཆོག་མི་གོ་མདོག་མདོག་མིག་མ་མཐོང་མདོག་མདོག་ཟེར་ད་ལྟ་བར་དུ་བསྡད་ཡིན་ད། ད་དགེ་འདུན་པ་ནང་གནང་གི་མ་ཟེར་ན། ཁོང་རྣམ་པ་གི་འཚོ་བ་འདྲ་མ་ཟེར་ན་བསྟན་སོང་ཨ་སྤེན་པ་ཚེ་རིང་ལ། ཨ་ནི་མདོ་དགོན་དགོན་བདག་ངེད་ཀྱི་དེ་Voice of America དེ་ནིའུ་སི་ཉན་ཡིན་པ། ནང་ཆོས་ཞེ་དྲག་ཉན་མེད། སྔོན་མ་ཡིན་ན་ཇོ་རིན་པོ་རྟག་པར་ཉན་གི་ཡོད་ད། ད་དོང་སོ་ཚོ་ཆོག་ཤེས་རྐྱང་ཆོག་ཟེར་ནས་དེ་ནི་ཉན་མེད། ད་མདོ་དགོན་ག་འདྲ་ཡིན་ན་ཟེར་གྱི་ཉན་ཡིན་པ། ད་སྤེན་པ་ཚེ་རིང་ད་ལྟ་བར་དུ་ཁྱེད་འོང་མ་མྱོང་ཟེར་ཁྱེད་འོང་རེད་ཟེར་དཔེ་ཧང་སང་ཡང་ཀ་ན་ཊ་སྐད་རྒྱག་ནས་ཨ་ནི། སྐར་མ་15་མ་གཏོགས་དུས་ཚོད་ཡོད་མ། སྐར་མ་20་རྩ་ཁ་ཡི་དུས་ཚོད་སྤྲད་སོང་ལབ་འདུག་དེ་Voice of America ནང་ནས་དེ་སྐད་ཆ་བཤད་ས་ད་ལ། གད་མོ་ཤོར་ཡོང་། ད་སྤེན་པ་ཚེ་རིང་སློབ་ཟུར་འགྲོ་ནས་ག་རེ་བྱས་སོང་ད། དཔེ་ཞེ་པོ་གཅིག་ཆགས་སོང་གཉིས་ཆགས་སོང་ལབ་ཡ་ས། Voice of America ལབ་ཡ་དེ་དཀོན་མཆོག་གསུམ་ཧང་སང་ཆོག་ཤེས་ཟེར་འདུག་ད། སྔོན་མ་ཚོ་ཁྱེད་རྟག་པར་ཉར་འོ། ཞོགས་ཀས་ཝའི་དེ་གསར་འགྱུར་ཉར་འོ། ཉིན་གུང་གསར་འགྱུར་ཉར་འོ། དགོང་དག་གསར་འགྱུར་ཉར་འོ། ད་སྔོན་མ་འུ་དུ་ལོག་ནས་ཨ་ནི་ཆོག་ཤེས་མང་པོ་བྱས་ནས་ཨ་ནི་སོ་སོ་བདེ་བོ་བྱེད་མི་འདུག་ཨ་ཁི་བོད་པ་གསར་འགྱུར་ཟིག་འདི་འདྲ་ཟིག་ད་དཀོན་མཆོག་བོད་སྤྱི་བ་ལ་བསམ་བློ་མི་གཏོང་། ཆོག་ཤེས་ག་རེ་བྱས་ནས་ཟེར་འོ་ན་བསམ་ནས་ཇོ་བོ་རིན་པོ་སེམས་སྐྱོ་འདུག་ད། དེ་ཡོང་ནས་ནི་ངས་བཞག་ཡིན་མ་ཉན་ནས། ད་ཁ་ཚོང་བདུན་ཕྲག་གཅིག་ཚར་ནས་ཉན་ཡིན་པ། བང་བསྒྲིགས་ནས་ཏོག་ཙམ་ཏོག་ཙམ་ཉན་ཡིན་པ། མདོ་དགོན་དང་Voice of དེ་Tibet Voice of America གི་དེ་གསར་འགྱུར་ནང་ལབ་འདའ། ཅང་མ་ཉན་ཟེར་ཤོད་ཟེར། སྤེན་པ་ཚེ་རིང་ཆེན་བོ་རེད་ཟེར། ཀ་ན་ཊ་སྐད་རྒྱག་བ་རེད་ཟེར། ཀ་ན་ཊ་སྐད་རྒྱག་ན་ག་རེ་ཧང་སང་ཡང་རེད། རོལ་ཏི་སི་ཧོམ་ལེ་སི་དེ་ཚོ་དེ་སྦེང་ལོར་དེ་མེ་སོར་དེ་ཚོ་ཧོམ་ལེ་སི་དེ་ཚོ་ཀ་ན་ཊ་སྐད་རྒྱག་ནས་བསྡད་ཡོད་རེད་ནི། སྤེན་པ་ཚེ་རིང་ག་རེ་བྱས་སོང་སློབ་ཟུར་འགྲོ་དེ། ཆུ་བཞི་སྒང་དྲུག་དེ། ཆུ་བཞི་སྒང་དྲུག་གི་དེ། ཁོ་དེ། ཚོགས་ཁང་ལ་སྒེའུ་ཁུང་བཅག་ཡིན་པ། ཨ་ནི། ཀོ་ལི་གྷལ་ལ་དེ། ཆོས་ཚོགས་ཀྱི་སྒེའུ་ཁུང་བཅག་ཡིན་པ། སྤེན་པ་ཚེ་རིང་དེ་སློབ་ཟུར་འགྲོ་ནས་ཅི་དེ་རྐྱེན་ཟེར་ནས། དེ་རིང་ས་ག་ཟླ་བ་ཚེས་པ་15་རེད། ངས་དེ་སྐད་ཆ་བཤད་འོ་ད་སྤེན་པ་ཚེ་རིང་ལ། ད་ཅང་མ་ཉན་ཟེར་ཅང་སོང་སྤེན་པ་ཚེ་རིང་། ད་Voice of America དེ་ཚོ་གི་ཆུ་བཞི་སྒང་དྲུག་གི་དེ་རྒྱུན་ལས་གི་དེ་ཚོགས་ཁང་སྒེའུ་བཅག་རེད་ལབ་མི་འདུག་བ། ཚིག་གཅིག་ལབ་མི་འདུག་ད་དཀོན་མཆོག་གསུམ། ཀོ་ལི་གྷལ་དེ་ཆོས་ཚོགས་དེ་བླ་མ་ཡིན་ན་ཚེ་ན་དེ་ཆོས་ཚོགས་དེ་ཚོགས་ཁང་སྒེའུ་བཅག་རེད་ཚིག་གཅིག་ལབ་མི་འདུག་བ། རེད། ཡུ་ཁི་རེན་གྱི་ཁང་པ་གཏོར་རེད། གཉིས་གཏོར་རེད། གསུམ་གཏོར་རེད་ལབ་ནས་Voice of America ག་ཚོད་བཤད་འདུག་དཀོན་མཆོག་གསུམ་ཧང་སང་ཡང་སྡུག་ཅག་འདུག་ད་དེ་Voice of America དེ་ང་ཚོ་ཊི་བེ་ཊི་གི་དེ་ནིའུ་སི་དེ། ད་ང་ཚོ་དབྱིན་ཇི་སྐད་ཤེས་མཁན་བཟོ་ན། དབྱིན་ཇི་སྐད་རྒྱག་ནས་བཤད་གི་འདུག་དཀོན་མཆོག་བཤད་གི་འདུག་དབྱིན་ཇི་སྐད་རྒྱག་ནས། སྤེན་པ་ཚེ་རིང་དེ་ཅང་མ་ཉན་ཟེར་སློབ་ཟུར་འགྲོ་ནས་ཞེ་པོ་ཅང་རེད་ལ། སྦེང་ལོར་དེ་སི་ས་དོན་རྐྱེན་ཡིན་ན་ག་རེ་ཡིན་ན་ཅིག་དྲི་བ་དྲིས་ལན་བྱེད་དུ་ལབ་འདུག་ངོ་ཚ་ཡ་མི་འདུག་བས། སྤེན་པ་ཚེ་རིང་སློབ་ཟུར་འགྲོ་ནས་ད་ཆུ་བཞི་སྒང་དྲུག་གི་ཚོགས་ཁང་སྒོ་ཆུ་བཞི་སྒང་དྲུག་མདོ་སྟོད་མི་མང་གི་འོས་བསྡུ་བྱས་ནས་ཡར་བླུགས་བཞག་རྒྱུ་དེ། མི་མང་གི་ཚོགས་ཁང་ཚོགས་ག་ལ་རེད་ད། འོ་ན་མེད་ན་ཨ་མ་དེ་ལ་སྒེའུ་ཁུང་བཅག་གཏོར་རེད་ནི། ཀོ་ལི་གྷལ་ཆོས་ཚོགས་གཏོར་རེད། ད་རྒྱ་གར་ཡིན་ན་དེ་ཆུ་བཞི་སྒང་ནས་བརྩིས་ན་ཚིག་གཅིག་སྐད་ཆ་བཤད་ན་ག་ཚོད་རྙོག་དྲ་འདུག་དཀོན་མཆོག་ཡག་པོ་མ་རེད། ཨ་མ་མ་མ་Voice of America དེ་འདྲ་ཆོག་ཤེས་ཟེར་གི་འདུག་དེ་སོང་ཙང་ད་དཀོན་མཆོག་གསུམ་ཉི་མ་དེ་རིང་ནས་བཟུང་ནས་ངས་དེ་ཉན་ཡ་དེ་ཚང་རྦད་དེ་བཅད་ཡ་ཡིན། དངོས་གནས་ཆོག་ཤེས་ཟེར་གི་འདུག་འོ་དུས་ཚིགས་ད་འདི་ལ་སྐྱོན་དུ་མང་པོ་སླེབས་འདུག་ཨ། དེ་མྱུར་པོ་ལེན་ཤོག་དང་དཀོན་མཆོག་གསུམ་ལེན་ཤོག་ང་། སྐྱོན་དུ་དེ་ནིའུ་ཡོག་སླེབས་འདུག་ཨ། དེ་མྱུར་པོ་ལེན་ཤོག་ད་ལྟ་བར་དུ། བོད་གཞུང་གི་ལས་བྱེད་ཡིན་ན་ག་རེ་ཡིན་ན། ཞལ་རྒྱ་གུས་གུས་ཟེར་ནས་དྲི་བ་དྲིས་ལན་ཉི་མ་གཅིག་དྲི་མ་མྱོང་། དེ་མྱུར་པོ་ལེན་ཤོག་དྲི་བ་དྲིས་ལན་མང་པོ་ཡོད། འོ་ཡ། དེ་མྱུར་པོ་ནིའུ་ཡོག་སླེབས་ནས་ནི། དྲི་བ་དྲིས་ལན་ཟེར་ས་ལ་དཀོན་མཆོག་ལེན་ཤོག་དང་ན་ཤེས་སོང་།